Hello, good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་སྤུན་ཀྱག་ནང་ལ་ཁ་ཟས་བཟོ་བར་འགྲོ་ཡ་རེད། དེ་རིང་ག་རེ་འགྲོ་ཡིན་ལ་ད། དེ་ཨོའི་འདི་དང་འགྲོ་བསམས། བེ་ཊི་རི་ཡོད་ན་མེད་ན་བསམས་ར་ཡ། འདི་ཨིན་ཌི་ཀེ་ཊར་ཞིག་འདུག་འདི་ནང་ལོགས་ལ། ཕལ་ཆེར་འདི་བེ་ཊི་རི་ཕུལ་ཡིན་ས་རེད་ད་ལྟ། ཡག་པོ་འདུག་ཅར་ཇི་བྱས་ཡོད་མ་རེད། ད་ང་ཚོ་ཌའུ་ཊི་འདི་ལ་བེ་ཊི་རི་ཡོད་མེད་ད་ལྟ། ཁ་སང་ཅར་ཇི་བྱེད་བསམ་ན་ནི་ས་ཡ་ཐོག་ཁ་བར་དུ་འཁྱེར་འོ་ར། འོ་འདི་ཅར་ཇི་བྱས་ཡོད་མ་རེད། ཨ་ནི། ག་རེ་མཚོ་མོ་དང་སྐལ་ལྡན་ཁོ་གཉིས་ལ། ཁོ་རང་གཉིས་ཨ་ནེ་གི་སྤྲད་རྒྱུ་རེད། ཨ་ཅག་ལྷ་མོ་གི། ད་ང་ད་ལྟ་ཨ་ཅག་ལྷ་མོ་ནང་ལ་ཕར་འགྲོ་ཡ་རེད། ཁ་ཟས་བཟོ། ཨ་ཅེ་ཁོ་ཚོ་ཞོགས་ཀས་འགྲོ་ཚར་ཞིག་ང་ཕྱི་པོ་ལངས་ཡིན་པ། ཨ་ནི། འགྲོ་གི་འགྲོ་གི་འདི་མཐོང་ཟེར། ཨོ་ད་དེ་རིང་འདི་བཏང་ཤག་འོ་བསམ། ད་འདི་ཅེས་བཏང་གི་ནི་མི་འདུག་ཨ། ང་འདི་ནས་ཕར་འགྲོ་ནི་ག་འདྲ་འདུག་ལྟ་འོ་བསམ་ས། ཡང་དོགས་པ་ག་རེ་སྐྱེས་ལ། ད་བེ་ཊི་རི་ཡོད་ན་མེད་ན་བསམ་ཡས་ཅི་ཡ། བེ་ཊི་རི་ད་འདུག་སྟབས་ཡ་ནི། ད་ཁ་ཅིག་ཞིག་ལ་འདུག་ཅིག་ལ་ཆར་པ་རྒྱག་དེ་ཤི། ད་ངས་ཆར་པ་མི་འདུག་ད། ད་ཆར་པ་འདྲ་གི། ད་འགྲོ་ཡ་རེད་མ་རེད། ཉི་གདུགས་འཁྱེར་ན། དང་པོ་ང་ཉི་གདུགས་འཁྱེར་ནས་འགྲོ་ཡ་ཕྱིན་པ་གོམ་པ་རྒྱག་ནས། ད་ཉི་གདུགས་ཡ་རང་འཇགས་བཞག་ཡིན་ར། ཉི་གདུགས་འཁྱེར་ནས་ད་འདི་བྱེད་ཤེས་ས་མ་རེད། འདི་བཏང་ཤེས་ས་མ་རེད། ཨ་ནི། བཏང་མ་མྱོང་ད་ད་ལྟ་བར་དུ། ཉི་མ་ཉི་མ་འདི་དཔལ་ཡུལ་དགོན་པ་ཡོད་ཨ། འོ་འདི་ས་དགྲ་ལམ་ཁ་འདི་ལ་གཅིག་བཏང་ཡིན་ར། ད་འདི་དེ་ལ་ཕར་སི་ཊི་ཊའིམ་བཏང་གི་ཡོད་ར། ག་འདྲས་བཏང་གི་ཡོད་མེད་གང་ཞིག་ང་རང་ཧ་མེད། རྒྱ་གར་ལ་ཡིན་ན་སྦག་སྦག་བཏང་གོ་ར། ད་སྐུ་ཊི་བཏང་གོ་ར། ས་དགྲ་ལམ་ཁ་མི་འདི་སོ་སོ་འགྲོ་སྟངས་འདི་ཚོ་ཤེས་གོ་ར། དེ་ལ་ཡོད་ཨ། ས་དགྲ་ལམ་ཁ་འགྲོ་སྟངས་འདི་མི་འདི་ད་ཏིས་ག་ལང་ཙམ་ད་འགོ་ཚུགས་སར། ཨ་ནི། ཡང་འདི་ཝན་ཝེ་འགྲོ་ཡ་ཞིག་འདུག་ཨ། ཝན་ཝེ་འདི་ར། འདི་ལ་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་འདུག་ར། འདི་ད་ག་འདྲས་འགྲོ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 ་དང་མི་འདི་ཚོ། ཨ་ནི་འགྲོ་ཡ་རེད། ད་ག་འདྲས་འགྲོ་འདུག་ད་འདི་དུས་བི་ཌི་ཡོ་ད་རྒྱག་ཐུབ་ཀྱི་མ་རེད་ཡ། འདི་འདྲ་བཞིན་བཞག་ཡ་མེད། འདི་ག་ལ་ངས་ད་ལྟ་འདི་ཝ་ཊར་པུ་རུཕ་མ་རེད། ཝ་ཊར་པུ་རུཕ་ཀ་བར་འདི་སྦྱར་ཡོད་མ་རེད་བ། ཀ་བར་སྦྱར་ན་ཡང་ཝ་ཊར་པུ་རུཕ་ཆགས་ཀྱི་རེད་བ། ཆར་པ་འདྲ་བྱས་ཏེ། ད་གནམ་གཤིས། ཆར་པ་རྒྱག་དེ་ད་ལྟ་ཡོད། ངས་སིབ་སིབ་ཉུང་ཉུང་དེ་རྒྱག་འདུག་བསམ་སོང་། ད་མར་ཤ་ག་ལང་ཙམ་རྒྱག་འདུག་ད། ད་དེ་ནང་ལོགས་ལ་རྐང་ཚོ་འདི་གྱོན་ཡིན་པ་དེ་ད་ངས་རླུང་བུ་འགྲོ་སླེབས་ན་བསམ་སོང་། ད་འདི་གྱོན་ནས་རེད། ད་ཆར་པ་ནང་ལ་འགྲོ་ཡ་རེད། ཨ་ནི་ག་འདྲས་འགྲོ་ཐུབ་ཡོད་མེད་ཧ་གོ་མ་སོང་། ད་འུ་ཚོ་གན་འགྲོ་ཤ་ཡིན་ད། ཧ་ཆུ་ཀེ། ཚ་བོ་ཡོད་འགྲོ་སྐྱིད་པོ་བྱུང་། བཏང་ཡིན་ར། ཆར་པ་ནང་ཆར་པ་འདི་འདྲས་ཀྱི་ཆར་པ་མང་འགྲོ། ང་བཏང་ཡ་འགོ་ཚུགས་ར་ཆར་པ་མང་འགྲོ། ཨ་ནི་ཡ། རླུང་བུ་ལག་པ་ཏག་ཏག་ཟུག་ཡ་ཡ་གྲང་མོ་ཡ་གྲང་མོ། ད་དེ་ད་དེ་མ་ཤོར་ཀ་འགྲོ་དྲག་པོ་འགྲོ་ཚུ་ཟ་པོ་ཆུང་ཆུང་ཅིག་ཡོད། འོ་དེ་ལས་ར་འདི་བི་ཌི་ཡོ་ཞིག་རྒྱག་བསམ་ས། ད་ཆར་པ། ཕ་ཕ་ཡི་དེ་ཕ་ཡར་ཕའི་ཊར་གི་ག་ཌི་དེ་ལངས་ཤག་ཨ་ནི་པུ་ལིས་ག་ཌི་ལངས་ཤག་ད་ང་འདི་ནས་ཕར་འགྲོ་ན་གལ་ལ་ཡོད་ན་བསམ་བསམ་འདྲ་བོ་ཞིག་རེད་ཤག་ཡིན་ནའི་ཁ་ཏ་ལ་གཏོང་མ་རེད། འདི་ད་སའི་ཀལ་འགྲོ་རོགས་ཡ། ཨ་ནི་ཆར་པ་མཐོང་གི་འདུག་དེ་འདྲ་གི། འུ་ཆུ་སྐྱིད་པོ་འདུག་ལེ། རྒྱ་གར་ལ་སྐུ་ཊི་བཏང་རྒྱུ་ཕིལ་བྱས། འོ་དེ་ལས་སྐྱེ་ཨ། ཡ་དེ་ལག་པ་ཡོད་འདུག་ཅེ་འཁྱག་གི་འདུག་ད། དེ་ག་ལ་ཆར་པ་རྒྱག་དེ་རང་། རློན་པ་རློན་རྐྱང་ཆགས་སོང་ད། ཨོ་ཁེ་བའི། ད་ནང་དེ་ནས་ཡར་ཡར་སླེབས་འགྲོ། བའི། ནང་སླེབས་སྟོན། ཚེ་རིང་སྟོབས་རྒྱལ། ཚེ་རིང་སྟོབས་རྒྱལ་རེད། བསྟན་འཛིན་ཚེ་སྟོབས་རེད། བསྟན་འཛིན་ཚེ་སྟོབས། བསྟན་འཛིན་ཚེ་སྟོབས་རེད། ཨ་ལེ། ཨ་ནི། ཨ་མ་མིང་ག་རེད། བསྟན་འཛིན་དཔལ་སྒྲོན། ཡེ་ཤེས་དཔལ་སྒྲོན། ཨ་ལེ། ཨ་ཕ་མིང་ག་རེད། ཨ་ཕ་མིང་། ཨ་ཕ་ཡིན། ཚེ་རིང་དབང་ཕྱུག་ཨ་ལེ། བསྟན་འཛིན་ཚེ་རིང་མ་རེད། ཆུང་པོ་འདི་ལས་ཆུང་པོ་འདི། ཨ་ནི་ཁྱོད་གཅིག་པུ་བསྟན་འཛིན་རེད། ཨ་ཕ་ཆེན་པོ་འདི་རེད། ཨ་ཕ་ཆུང་ཆུང་འདི། ཨ་ཕ་ཆུང་ཆུང་འདི། ཨ་ཅོ་ཆུང་པོ་ཡིན་མ་རེད། ཨ་ཕ་ཆུང་པོ་འདི་རེད། ཨ་ལེ། ང་ནི་ཨ་ཕ་ཆུང་ཆུང་འདི་ཆོ་འདྲ་བོ་འདུག་ཡ། དཔེ་འདྲ་བོ་འདུག་ཨ་ཕ་ཆུང་ཆུང་མིང་ག་རེད། ཨའི་ཀོ་སྟེ་ཆི། ཨའུ་ཨའི་རེད། ཨའི་རེད། ཨའུ་ཀེ་སྟེ་ཆི། ཨའུ་ཡིན། ཁྱོད་ཀྱི་ཨའུ་མ་རེད་ད། ཨ་ཕ་ར། ཨ་ཕ། ཀེ་སྟེ་ཆི། ཀེ་སྟེ་ཆི། ཁྱོད་རང་མིང་ག་རེད། ད་གིན་ཁོ་མིང་བསྟན་འཛིན། ཁོ་གཅིག་པུ་བསྟན་འཛིན་ཡིན་ས་རེད། ཚེ་སྟོབས། ཚེ་རིང་། བསྟན་འཛིན་ཚེ་སྟོབས་ལ་ཡིན་པ་ཁྱོད། བསྟན་འཛིན་ཚེ་སྟོབས། ཁོ་གཅིག་པུ་བསྟན་འཛིན་ག་འདྲ་རེད་ཡ། རྫུན་མ་ཚ་ཡིན་ཟེར་དུས། ཁོ་ཨ་ཕ་དངོས་གནས་ཨ་ཕ་ཀེ་སྟེ་ཆི་རེད། ཚེ་སྟོབས་དེ། ཚེ་སྟོབས་རང་ཉན་དེ་ད། རང་ཉན་ག་འདྲ་ཡག་པོ་ཆགས། དཔེ་ཡག་པོ་ཆགས་ཤག་རྫིག་པོ་རྫིག་པོ་ཞེ་པོ་ཆགས་ཤག་མོག་མོག་ཨ་ནི་འདི་ནི་མ་ཁབ་རྩེ། ད་ཁབ་རྩེ་ནམ་བར་8་ཟེར་བ་རེད། ཨ་མ་ཚེ་སྟོབས་ཡག་ག་ལ། ཚེ་སྟོབས་ཨ་མ་འགྲོ་ཡ་མ་རེད་ལ་སུ་རྒྱ་གར་ལ། ཁོ་གཅིག་པུ་འགྲོ་ཡ་ར། ཁོ་ག་ནས་ཁོ་གཅིག་པུ་འགྲོ་ཡ། ཁོ་ཉལ་རོ། ཁོ་ཉལ། ཁོ་ཉལ་རོ་ད། རྒྱ་གར་འགྲོ་ན་སུ་མཉམ་པོ་ཉལ། སུ་མཉམ་པོ་ཉལ་ཟེར་ད། ཁོ་སི་ཊེ་རེ་སི་དེ་སར་ད་དོང་། ཨ་ཞང་མཉམ་པོ་འགྲོ་མེད། ཨ་ཞང་མཉམ་པོ་འགྲོ་མེད། རྒྱ་གར་ལ་ན་སུ་གི་རྡུང་གི་རེད། ཚེ་ཐོ་སུ་གི་རྡུང་གི་རེད་ལ་རྒྱ་གར་འགྲོ་ན། མ་མི། སུ། No, no. ལ་ད་ད་གི་ལ་ཡིན་དོ། མ་མི། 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 མ་མི་སུ་གི། མ་མི། ད་གི་མིང་ལ། མ་མི་གི་ཨེ་འདྲ་ལ་གི་འགྲོ། ཨོ། ཊེ་སི་ཊི་སྤྲད་འོ་ལ་དེ་མ་མི་སུ་རེད་འོ་དེ། ཊེ་སི་ཊི་སྤྲད་མཁན་སུ་རེད། No, this. ལགས་སོ། This is a tasty, tasty. ཊེ་སི་ཊི་སུས་བྲིས་འདུག་ལ་ད། སུས་བྲིས་འདུག་ཊེ་སི་ཊི་སུས་བྲིས་འདུག अब नाम नहीं बता रहा है, ये वीडियो लगा रहा है ना, पता है इसको। बहुत शातिर है। མ་མི་མིང་ག་རེ་ལེ། མ་མི། མ་མི། མ་མི་མ་ལབ་འོ། ང་ཚོ་མ་ལབ་འོ། ང་ཚོ་མ་ལབ་འོ། མ་མི་སུ་རེད། མ་མི་སུ་རེད་མ་ལབ་འོ། ལ་ད། མ་མི། མ་མི་ཡིན་པ། ད་འུ་ས། ཨོ་ཨེ་སྤྱང་པོ་འདུག་ཨ། མ་མི་མ་མི་ལ་ཁ་ཚུམ་དེ། འདི་ཨེ་ཡིན་ཡོང་ཟེར་འདུག་ད། རླུང་བུ་ལེན་ན་ཡིན་ཌིས་ཊརབ་མེད་གྱོ། མ་བྱན་ཆེན་མོ་གཉིས་བསྡད་དོ། དེ་ངས་ཟས་ཡག་པོ་ཆགས་མ་སོང་། ཨ་ཅག་ཡག་པོ་ཟོས་ཨ་ཅག་ད་ད་ཅིག་ལྟ། པ་པུ་ཕན་ལེ། ཡག་པོ་བོས་ད། དཔེ་ཡག་པོ་བོས། གནམ་འདི་གྲང་ངམ། གྲང་མོ་འདུག་ང་སའི་ཀལ་འདི་བཏང་ལེན་པ། སའི་ཀལ་རེ་ཁ་ར་འདི་ཞོན་ནས། ཨོ་ཆར་པ་ནང་ལེན་འགྲོ་རེད་ཡ། ལག་པ་འདི་གཅིག་གྲང་སོང་། ལག་ཤུབས་ཕུད་རེད། ཨོ། ལག་ཤུབས་ཕུད་རེད། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། འདི་སྡུམ་བདེ་པོ་འདུག་ཨོ་སྡུམ་བདེ་པོ་འདུག་ཁྱོད་ཚོ་ནང་ལ་ཚ་ཡག་པོ་འདུག་དེ་འདྲ་ལྟ་རྒྱུ་མ་འདུག་ཨོ། ཨོ་སུ་མང་པོ་ཆགས་ཡ། འདི་ཚ་བོ་ཚ་བོ་སྒང་ལ་བཞག་ཡོད་མ་རེད་ལ་ཡིན་ཏེ། མ་རེད། གཅིག་ག་ལ་གཅིག་མ་བཞག་ལ་ཡིན་འདུག་ག་དུས་ནས། གཅིག་ག་ལ་གཅིག་བཞག་ན་ཁོ་རྡིབ་འགྲོ་ལ་ཡིན་འདུག་ཨ་ལེ་ཕ་གི་ག་ཙམ་པོ་ཀྱང་ལེ། འོ་དེ་གྲང་མོ་ཆགས་ན་ཅི་འདུག་ཨ་ལེ། བ་གྲང་མོ་ཆགས་ན་གང་ཚ་བོ་རེད་བ། དེ་ག་ལ་ང་ཚོ་ད་ལ་རྒྱབ་ལོགས་གྲང་རླུང་བུ་ལེགས་དང་འོ་དེ་ཡག་པོ་དང་རླུང་བུ་གྲང་མོ་ལེགས། འདི་དངོས་གནས་དཔེ་ཡག་པོ་བཟོས་ཤག་ཅག་ཐབ་བཏང་ཡ་དེ་དཔེ་ནང་དུ་བཟོས་ཤག་བ། ཁོ་ར་རྫས་ག་ཁོ་རང་ཁོ་རང་། འདི་ཐབ་དཔེ་ནང་དུ། སེར་ཀ་ཨེ། ཡ་སེར་ཀ་ཤི་མེར་མེ་སྤུ་གུ་དོ། འདུག་ཡོད་མང་པོ་གར་གོ། གློག་གི་སྙིང་རྗེ་མོ་དཔེ་བཏང་ཤག་ཨོ་ཁེ་ཚེ་སྟོབས། ཐར་མོ་འགྲོ་ལ། ལ། ཝེ་མར་ད་ཁོ་ས། ད་ཚེ་སྟོབས་ང་གཉིས་འདི་གྱོན་འགྲོ་འདི་ག་ལ་གྱོན་འགྲོ་རེད། ད་ངས་འདི་ཟ། ནས་ཁྱོད་འདི་ཁྱི་འདི་སིམ། ཨ་སུ་ལ་རྒྱབ། ཨ་སུ་ལ་རྒྱབ། འདི་ཡག་པོ་སིམ་མ། ང་ལ་ཡག་པོ་སིམ་མ། ལག་པ་གཉིས་སིམ། ཨོ་ད་མ་ཕྱི་ལོགས་རྒྱུ། ཕྱི་ལོགས་རྒྱུ་ཨ། ང་ལ་རྒྱག་འོ་རེད་ང་ལ། ང་མཐོང་གོ་དེ་འདི་ནང་ལོ། ཡ། ཕ་གི། ཨ་ནི་སྤྱང་པོ་ལ་རྒྱབ། ཨ་ནི་སྤྱང་པོ་མཐོང་གོ་དེ་ཀེམ་ར་ནང་ལོ། ཡ་མཐོང་གི་འདུག་ག་བ་ག་ས་འགྲོ་འདུག་གོ། ཁོ་ལ་དེ་བཞིན་ན་ག་བ་ག་ས་འགྲོ་འདུག་ཤོ། ཏིས་དེ་ང་ཧ་ངོ་འདི་མཐོང་། ཚེ་ཐོག་ཧོ་རེ་རེ། ཨ་ཅོ་འདི་ཚོ་ག་ཅི་མ་རེད། འདི་ཨ་ཅོ་པ་མོ་ག་ཅི་རེད། ཡ་སུ་མོ་ཅི་རེད། ཨ་སུ་པ་མོ་ང་སུ་ལན་རྒྱབ་ན་འགྲིག་གོ་ག་བ་འགྲོ་རེད་ལ། ལན་གི་ད། ཨ་སུ་པ་མོ་གི་འཆམ་འཆམ་ཁྲིད་གོ་ལ། ད་དེ་ནི་མ་དོན་འཆམ་འཆམ་ཆའོ་ཆེ་སྟན་འགྲོ་ཡ་ད། ད་ཀྱ་ཧོར་ད་བཱ་ཧུ་བ་ལི། ཀྱ་ཧོར་རེད་ད། ཨ་ཡ་ཡ་ཀྱེ། ཀྱེ་ག་ལེ་ཡོར་ཀྱེ་པ་ཉོ་ཅོ་རེད། འོང་དེ་ལེན་ངན་ཀྱེ་པ་ཉོ་བ་འདི་འཇིག་གོ་པེ། ཨ་ཧ་ཧ། ཏུ་ཏུ། ཏིག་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 ཏིག། རྐང་པ་འདི་ག་བླུག་འོང་དེ་བླུག་བླུག་ཚར་བས། འོ་འདི་ལ་སོང་། ཨོ། དེ་འོ་དེ། ཨོ། ཡར་འགྲོ་མར་འགྲོ། འདི་ག་རི་ལེན་དེ། མི་ལྟ། མར་འགྲོ་ངེས་ལྟ། ག་རི་ལེན། ད་འགྲོ་ད་ང་གཉིས། ག་རི་ལེན་ད། བཱའི་བཱའི། འདི་ག་ལ་གཏོང་། ཆུ་བས། ཨོ། ཇུ་ཨ་དེ་ལྟར་ཡག་པོ་ཇུ་ཨ་ཨི་ཏི་ཀྱག་པོ། ཨོ་འདིར་མ་བཏང་ད། ད་ཕབ། ཨོ་ཆུ། མ་ཕབ། ད་སྐྱིད་པོ་བྱུང་སོང་། ཡེ་སི། ད་ནང་འགྲོ་ལོ། ནང་འཛུལ། ནང་འཛུལ། ཅ་བ་གི་བཏང་པས། མེ། མེ་མེ། ནོ། ཁ། འགྲོ་འགྲོ། གོ་ར་གཅིག་ལ། ད་ཚ་ད་ཏིས་རྗེས་ལ་ཁྲིའོ་ཡང་། མོ་མོ་ས། ཁེ་དོ། ལག་པ་བཀྲུས་མེད་ཁོ་ལག་པ་བཀྲུས། ཨོ་ཨ་མ་ཨོ་ཡ་ཡིན། ཀི་ད་ཤི་མོ་ཅན་ཆ་སྐོ་བེད། ཆ་གེ་མི་འདེ། ད་ལྟ་ཆ་གེ་མི་འདུག་ཁོ་ཨ་ལེ། འདི་བཀག་ཤོག་དོ། ཨོ་ཝའོ་ཝའོ། ད་ད་འདི་མ་ཏི་ཤ་འདྲི་ཡོད་རྒྱུ། ཞི་མ་ཞི་མོ་ཁ། ཞི་མ་ཞི་མོ། འདི་ཨ་ཅག་ཡི་སིང་སའོ་ཤི་ཉ་འདི་དེ། བོད་ནི་ཞིམ་ཉོག་འདུག་ཞིམ་ཉོག་པེ། མོག་མོག་ཡིན་ཞིམ་ཉོག་ཧ་ཏྲེ་ཚའུ་ཚའུ། ཚེ་ཐར། ཨ་ཡ། ད་ད་ད། སྐྱིད་པོ་བྱུང་སོང་། ཡ། སྐྱིད་བྱུང་སོང་། བྱུང་སོང་ཡ། ཨ་ལེ། ཨོ་ཡ་རེ་པུ་ར། ཁ་ཅིག་ཉའོ་སེང་གེ་ཁྱོད་ཁྱིམ་མི་ཁ་ཅིག་ནི་ང་ཤ་ཡིན་པ་འོ་ཤི། ཨ་མ། ང་ལ་ཤ་རིན་པ་ལ། ཁྱོད་ཁྱིམ་མི་ང་ཁ་ཅིག་ནི་ཁྱོད་ཤ་ཡིན་པ་འོ་ཁྱི་ང་ཁྱིམ་མི། ཁྲི་མེད། ཡ། ཁྲི་མེད་ཟེར་ཨའོ་གི་ཤ་རིན་པ་ཟེར་དེ་ཅིན་ཁྲི་མེད། ཁ་ཅིག་ནི་ཁྱོད་ང་ཤ་ཡིན་པ། ཇི་རི་སྤྲད་སོང་ཨ་དེ་ཅིན་ནི་རེད་བ། ནོ་ནོ་མ་རེད། ཁྱོད་ང་ཤ་ཡིན་པ་འོ་ཁྱི་ནི་ང་ཁྲི་མེད། ཨ་འོ་འདི་ཅིན་ཁྲི་མེད། ཤུ་ཡག་པོ་ཤི་ན་ཨ་ནི་ང་ཐི་ཡ་ཡིན། ཝའོ། ཁ་བདེ་ལ་ཡི་ཤིག་རྒྱ་བ་ཁན། भूख लग गया, ठोको। ལག་པ་ཡི་ཏ་རེ། མ་གཅིག་ལས་ཉོ་འགྲོ་རེད། ལག་པ་དེ་ས་ག་ལེ་ག་ལེ་རེད། ག་ལེ་ག་ལེ། ཁྱོད་རང་སོ་ཁྱོད་རང་། སོ་སོ། ཁྱོད་རང་སོ། སོ། ཨོ་ཏ་མ་འོ་དེ། ཨ་ལེ་ངས་འདི་བྱས་ཨོ་ཏག་ཏག་ཉག་ ཆུང་ཆུང་ག་ལ་འདི་ཞིག་འོར་ཕོན་གོ་གོ་བྱས་ཀྱི་འདུག་རྒྱ་གར་ཆུང་ཆུང་ག་འདི་དཔེ་འདི་བྱེད་གོ། ཁོ་མ་བྱེད་ལ་ན་དགའ་གི་འདུག་མ་བྱེད་ལ་ན་བྱེད་ཀྱི་འདུག་བྱེད་ལ་ན་བྱེད་ཀྱི་མ་ཁོ། ཚུར་དེ་མ་བྱེད་ཡ། དེ་མ་བྱེད་ཡ། དེ་མ་བྱེད་ཡ། བྱེད་ལ་བྱེད་རེད། དེ་མ་བྱེད་རེད། དེ་མ་བྱེད་མ་རེད། ཤུགས་འདི་ཨ། ཤུགས་འདི་ལ་འོང་བར་ད། འདི་དེ་ཡ་ཟིག་གི། འདི་ཆུང་ཆུང་འདི། I said there's one more. ཨ་སོ་ལ་བལྟས་ན་ཁྱོད་ཟེར་གྱི་སྟེ། ཁ་ཟས་བཟོས་ནས་བཙོང་མཁན་དེ་ཚོ་དཀའ་ལས་ཡོད་ས་རེད། ཉི་མ་གཉིས་ཀ་བཟོས་ན་དཔེ་དཀའ་ལས་ཡོད་ར་མ། དགོང་པ་ལ་ཉི་མ་ག་ཚོད་བཟོས་འོང་། གཞན་ནས་དགོང་དག་ད་བཟོ་ཡི་ལེགས་འདུག་ཀི་པེད་འདུག་ཅེས་བཟོས་སོང་ཁ་ན། How many? ད་གང་ཅི། འདི་ཚོ་བཟོས་བཟོས། ད་གང་ཅི། འདི་ཚོ་ཡོད་དོ་ཡོད་ཕར་ཅིག་ད་གང་ཅི། ཨ་ཅང་གོ་ཡི་རྡོ་རྗེ། འདི་ང་ཚོའི་མེ་ཏོག་འདི་ཡང་ཟིང་ཚ་བོ་ཞིག་འདུག་ཌི་ཛའིན་གསར་པ་རེད། འདི་མེ་ཏོག་ཌི་ཛའིན་གཅིག་རེད། འདི་ཡང་གཞན་པ་གཅིག་རེད། མང་པོ་འདུག་ད་འདྲ་མི་འདྲ། ཨ་ལེ་ཧོ། ཡ། ཆི་རི་འདི་ལ་ཡིན་པས། པ་སྟ་པ་སྟ། པ་སྟ། ཆི་རི་ཞིམ་པོ་སུ་ཨ། ཚེ་སྟོབས་འདི་སུ་ཡོད་པ། ཧ་དེ་ད་ཚེ་སྟོབས་དེ་ད། ཚེ་སྟོབས་ཧ་དེ་ད་ཧ། ཚེ་སྟོབས་སུ་ཡོད་ཧ། ཨ་མ། ག་རེ་འདི་ཆི་རི། ཁབ་རྩེ་ཆི་རི་ལ། ཁབ་རྩེ་ཆི་རི་པ་སྟ་འདྲ་བོ་བཟོས། ཁྲ་ཁྲ་ཁྲ་ག་འདྲ་ཁྲ་གཅིག་ཁྲ་ད། ཚེ་སྟོབས་ཡོད་ཁྲ་ད་ལ་ཡིན། ཇོ་ཀར། ད་ང་ཚོ་ཁབ་རྩེ་བཟོས། ངའི་པར་ཊི་ཚང་མ་ཚར་སོང་། ཕྱིས་ཚར་རེད། གཙང་མ་གཙང་རྐྱང་། ད་ཕྱི་ལོགས་ལ་འགྲོ་ཡ་རེད། ཝེ། ད་སྐྲག་ངེ། ཁབ་རྩེ་སྐྲག་ངེ། ཁབ་རྩེ་སྐྲག་ངེ་གུ་རུབ། ད་ང་ཚོ་ནང་ལོགས་གུ་རུབ་ཚར་སོང་ད། ད་ཨོལ་མོ་སི་ཚར་སོང་ད། ཁབ་རྩེ་ཀ་ལར་རྒྱབ། ཨ་ཡི། རྒྱབ་པས། ཀ་ལར་རྒྱབ་ཡིན་ཐང་གི་ཡོད། བཟོས་འདུག་འདུག་ཚང་མ་ཀ་ལར་སྙིང་རྗེ་མོ། ཨེ་ལྗང་ཁུ་དེ་འདི་འདྲ་བོ་འདུག་གས། སའུཐ་ལ་ཚལ་དེ་འདྲས་ཀྱི་འདི་ཡོད། ཅིབ་སི་ཡོད་ཨ། འོ་འདི་འདྲ་བོ་ཤ། སི་པི་ནིཆ་ཡོད་ཨ། ཨོ་སི་པི་ནིཆ་གི་བཟོས་ན་ཡག་པོ་འདུག་ལ། དེ་ངས་ད་ནེག་སི་ཊའིམ་སི་པི་ནིཆ་གི་བཟོ་ཁྱོད་རང་དེ་བཟོ་རྒྱུ་ཡིན་པ། ཨེ་འདི་ཡོད་སའུཐ་ལ། སི་པི་ནིཆ་མ་ཐག་ཚ་དེ་བཟོས་ཨ་ཁོ་རང་ཐག་ཁྱོད་འདུག་རོ། ཨ་ནི་དེ་ག་རང་བཟོས་ལ་འདི་ད་འདི་སི་པི་ནིཆ། འདི་སི་པི་ནིཆ་ཡག་བྱས་རེད་ར་འདི། འོ་དེ་ལ་སི་ཊི། ད་འདི་ལ་སི་ཊི། ད་ཁྱི་ལེ་རེད་ལེ། ག་ནས་ཉོ་དེ། མའི་སོར་ནས། ཧུབ་ལི། ཧུབ་ལི་ནས། ཧུབ་ལི་ཧུབ་ལི་ཀར་ནཱ་ཊ་ཀ་ཧུབ་ལི། Straight from Hubli. ལེ། ད་ད་ལྟ་བཟོས་ནས་ཟ་ཡ་རེད་དེ་ང་ཚོ། ཨིད་ལི་འདི་ན་བཟོས་དེ་འདྲ་ཨིད་ལི་30་ཐོན་ས་རེད་ད། དེ་རིང་ང་ཚོ་གི་ཧེཌ་ཀུག་ཨོ་ཅེ་བྱམས་པ་དབང་པོ་ལགས་ཧེཌ་ཀུག་རེད། ཡོད་ན་མེད་ན། ཨ་ནི་ཧེཌ་ཀུག་ནང་མི་ནང་ལོགས་ལ་ཧེཌ་ཀུག་མོ་རང་ཡིན་ལབ་ཀྱི་འདུག་ཧེལ་པར་རེད་ཟེར་རེད། ཨ་ཡོ། ཨ་མ་སམ་བར་ཞིམ་ཉོག་དཔེ་བཟོས། ད་ང་ཚོ་ཨ་ཕ་ག་རེ་རེད། སམ་བར་དཔེ་ག་ཡོད། ཤ་བི་ཞིམ་ཉོག་དཔེ་བཟོས། ཅི་རེད་འདི། ཤ་ག་རེ། ཤ་ཀ་རི། ཝའོ། ཤ་ཀ་དཔེ་ཞིམ་ཉོག་ཤ་ཁུ་བ་འདི་ཚོ་ཨེ་འདྲ་ཞིམ་ཉོག་ཆ་ཤི། ཁ་ཅིས་ད་མོའི་ཡུ་ཊུབ་ཁ་ཅིས་ད། ནི་ག་ཞིག་བྲེག་བྲེག་ཇ་ཤི། ཡུ་ཊུབ་སོང་ར་བས། དེ་ཚོ་ཡག་བྱས་འདུག་ཞིམ་ཉོག་ཧ་བྱས་བྱས། ཡོད་ཞིམ་ཉོག་བྱས། ཨེ་འདྲ་ཞིམ་ཉོག་བྱས། ཅེམ་པིན་རེད་ཅེམ་པིན། हो गया आज अभी तो। ཁ་ལག་མཛེས་ཟབ་ཟབ་སུ་ན་སྡུག་ག་ཡོད་ད། ང་ནི་འོ་དེ་འདྲ་ཡོད་ད། རང་དབང་ཞིག་མ་རོགས། བེ་ལ་ཀོ་པའི་བུ་མོ་རེད། ཨོ་བེ་ལ་ཀོ་པའི་བུ་མོ་རེད། འདི་ཟ། ཝའོ། ཤོད་ཟའོ། ཤོད། ཨར་ཁུ་འདི་ཐོར་འགྲོ་རེད། ད་ལོ་53་རེད། པར་རེད། ཨོ་དེ་སམ་བར་ལས་ད་ཞིམ་མྱོང་པས། ཨ་མ། འདི་ལོག་རེད་རེད། འོ་འདི་རེད་འོ། ཌིམ་འདྲ་བོ་མཐོང་གི་ད། གློག་འདྲ་ཡོད་མ་རེད་ད་ཡང་དེ། རྒྱལ་ཁང་རྒྱལ་ཁང་ག་ཅིག་རྒྱལ་ཁང་སླེབས་རེད་ད་ཡང་དེ། ཨ་ཆེ། རྒྱལ་ཁང་སླེབས་རེད། གློག་དེ་ཡང་དཔེ་སི་པེ་ཤལ་ཡོད་རེད་ད་ཡ། ཨ་མ་དཔེ་ཞིམ་པོ་རེད་ད་དེ་སམ་བར། ཉ་དང་འཇམ་དབྱངས་ལགས་དང་འཇམ་དབྱངས་ལགས་ངེད་ཀྱི་བི་ལོག་ནང་སླེབས་རེད། ཨ་མ་སམ་བར་ཡིན་པ་ཞིག་སམ་བར་ཡོད་ཞིམ་པོ། ཡ་འདི་མི་འདི་བོལ། ཨ་འདི་འདུག་འདི་བོལ་པོ་ར་འདི་འདུག་ཨེ་ཞིམ་པོ་ཞིག་བྲོ་བ། ཚ་ད། ཚ་བོ་འགྲོ་སོ་ལེ་ད། དེ། འདི་ཤ་ལ། ཡོད་ཞིམ་པོ་ཞིག་དེ་གཅིག་སི་པན་ན། འདི་བ་ལ་རེད། ད་ཡང་གི་རི་མི་རི་ལས་ད་གི་རི་མི་རི། ད་ཡང་ད་ཝའོ་ཝའོ། ང་ད་ཟས་ཚང་མ་ཝའོ་རེད་ཤོང་གོ། ཟས་ཚང་མ་ཝའོ་རེད་ཤི་ལེ་ཡང་ལ། ཤི་མ་སི་པན་ཅང་པོ་ལུག་ཤི། ཁྱོད་ང་གཉིས་ཡིན་ཚར་ད་ཝའོ་དེ། གཅིག་གཉིས་གསུམ། འདི་ཚོ། ཨོ། ཀོ་ཏི་ར་སེང་གོང་། ཤ་ཚའོ་ཞུ་ཟེར་དུ་ད་དེ། ཤ་འདི་ཚའོ་ཟེར། དེ་བྱམས་པ་ཤོག་ལ་ད། ད་ཆ་གྲོད་ཁོག་རྦད་རྒྱགས། བྲོ་བ་ཡོད་ཆེན་པོ་ཟེར། ལགས་སོ། ད་མོ་རིས་ད། མོ་རིས་ད། མོ་རི་རི་ཆ་ནི་རིས་ད། གྲོད་ཁོག་རི་རི་ཆ་ནི། ཐུགས་རྗེ་གནང་། མ་བརྗེད་མ་བརྗེད། ད་ལྟ་ཡང་དེ་ད་ལྟ་ཅོ་ཆེན་པོ་མོ་འདི་ཊེ་ལར་རེད་ལ། རྗེས་ལ་ཤོ་ཡག་པོ་ཅིག་བཟོ་འོ། ཡ་ཡ་ཡ། བཱའི་བཱའི། བཱའི་བཱའི། ཨ་ཙི་ཙ། ཞིམ་པོ་བྱུང་སོང་། Thank you. Good night. འདི་ལ་ཡག་ག་བྱས་ཟེར་ད། Good night. ང་ད་གྲོད་ཁོག་རི་རི་ཆ་སྟ་རི་རི། འདི་ཡོད། ཧ་གོ་པ་ར་ནང་ལོ་ཡོད་ར།